ཡ་ད་དེ་རིང་རྒྱ་ཆེ་བའི་བོད་རིགས་སྤུན་ཟླ། ཨ་ནི་ཚང་མ་ལོ་ལ་ཡ་ད་དེ་རིང་འདི་ཨ་ནི་ག་རེ་ཟ་སོ་སོའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། མིག་མཐོང་ལག་པས་ཟིན་ཡ་ཡོད་པ་ཟེར་དགོས་རེད་པ། ད་ག་རེ་རེད། འདི་ཅིག་གསལ་བསྒྲགས་ཅིག་འདུག་ཨ་ནི་འདིའི་ནང་ལོགས་ལ་ཡ་ག་རེ་ཟེར་དགོས་རེད། ད་འདི་གསུངས་བཞག་འདུག་ཕྱི་ལོ་2019ལོའི་ཟླ་བ་11པའི་གི་ཚེས་པ་1རེས་གཟའ་པ་སངས་ཉིན་ཀ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། བཙན་བྱོལ་བོད་མིའི་ད་སྒྲིག་འཛུགས་ཟེར་གི་མི་འདུག་ནང་ལ་མ་འདུག་ཟེར་གསལ་བསྒྲགས་ཤིག་གནང་འདུག་བ། དེ་ལ་ག་རེ་ཟེར་ཤག་ཟེར་ལབ་པ་ཡིན་ན། ཕྱི་ལོ་2019ཟླ་བ་10པའི་གི་ཚེས་14ཉིན། བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁ་མཆུ་དེབ་འགོད་ཨང་20པའི་བཅད་ཁྲ་གསལ་བསྒྲགས་གནང་བ་དེ་བཞིན་འདོད་བློ་ཁེངས་པ་ཞིག་མ་བྱུང་བ་དང་། མི་མང་ཁྲོད་དུའང་ཐག་གཅོད་དེ་འདྲ་དྲང་བདེན་མ་བྱུང་བའི་གནས་ཚུལ་དང་བློ་ཕམ་ཡོང་བཞིན་འདུག་ཀྱང་ཟེར་ཏེ་འདུག་ཟེར་དགོས་རེད་བ། ད་ཀྱང་ཟེར་ཀྱང་སྒྲ་དེ་ག་རེ་བྱེད་དགོས་རེད་ཟེར་ན། སྒྲིག་འཛུགས་སྲ་བརྟན་དང་སྤྱི་ཚོགས་ནང་རྡོག་རྩ་གཅིག་སྒྲིལ་དགོས་རྒྱུ་གལ་གནད་ཆེ་བས་གོང་གསལ་བཅད་ཁྲར་བརྩི་འཇོག་ཞུ་བ་དང་། སྤྱི་ཚོགས་ནང་ཞི་བདེ་ལྷིང་འཇགས་རྒྱུན་གནས་ཡོང་སླད་ཚང་མས་ཐུགས་སྣང་ཨ་ནི་འགན་འཁུར་གཟབ་ནན་དགོས་པའི་གི་འབོད་སྐུལ་ཞུ་རྒྱུ་ཞིག་བཀའ་ཤག་གིས་ཨ་ནི་2019གི་ཨ་ནི་སྤྱི་ཟླ་11པའི་ཚེས་པ་1ལ་འདུག་ཟེར་གཟའ་པ་སངས་ཀྱི་ཉིན་ཞོགས་པ་ལ་འདུག་གསལ་བསྒྲགས་ཤིག་གནང་འདུག་བ། ད་དེ་ལ་ཡ་ཨ་ནི་སོ་སོའི་ངོས་ནས་བཀའ་ཤག་ནས་ད་རེས་ཁ་མཆུའི་ཐོག་ལ་ཡ་ཨ་ནི་ཅིག་ཨ་ནི་འདི་ག་རེ་ཟེར་དགོས་རེད། ཁ་མཆུ་དེ་ཕམ་པ་ཟེར་ནས་མི་འདུག་ཨ་ནི་ཁ་མཆུ་དེ་ཨ་ནི་ཅིག་བཙན་བྱོལ་བོད་གཞུང་གི་ཨ་ནི་ད་ཨ་ནི་འཛིན་སྐྱོང་བཀའ་ཤག་དང་བཅས་པ་ད་སྒྲིག་འཛུགས་དེ་ནག་པོ་ཆགས་པ་དེ་ལ་ཡ་ངོས་ལེན་བྱས་པ་དེ་ད་དངོས་གནས་དྲང་གནས་ཀྱི་ཅིག་ཐབས་སྐྱོ་བོ་ཞེ་པོ་ཅིག་ད་དངོས་གནས་ཆགས་འདུག་པ། དེ་འདྲས་ཅིག་རེད། དེ་ཨ་ནི་ཆེས་མཐོའི་ཨ་ནི་ཁྲིམས་ཞིབ་ཁང་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་རེས་ཀྱི་ཨ་ནི་བཅད་ཁྲ་བཏང་རྒྱུ་དེ་ལ་ཡ། འཛིན་སྐྱོང་བཀའ་ཤག་ནས་འདོད་བློ་མ་ཁེངས་པ་ཡིན་པ་ཡིན་ན། ད་འདི་ང་རང་ཚོ་འགྲོ་དགོས་ཀྱི་ཡོད་རེད། མི་མང་གི་འདོད་བློ་མ་ཁེངས། བཀའ་ཤག་ནས་འདོད་བློ་མ་ཁེངས་པ་ཡིན་ན། ད་འདི་ང་རང་ཚོ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ལས་ད་དུང་ཨ་ནི་ཅིག་མི་མང་གི་མཐུན་སྒྲིལ་ལ་གནོད་ཀྱི་འདུག་འདུག་འདུག་རྡོག་རྩ་གཅིག་སྒྲིལ་ལ་གནོད་ཀྱི་འདུག་འདུག་འདུག་དེ་འདྲའི་བྱས་བྱས་ནས་ཨ་ནི་ཅིག་སྤྱི་དམངས་སྤོམ་བྱས་བཞག་བཞག་པ་ཡིན་ན། མཐའ་མ་དེ་ལ་ཡོང་རྒྱུ་ག་རེ་རེད་ཟེར་ན། ང་རང་ཚོ་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་འཛིན་སྐྱོང་བཀའ་ཤག་དེ་མི་མང་གི་ཐོག་ནས་ཡང་དངོས་གནས་དྲང་གནས་ཀྱི་ཆེ་མཐོང་ཆེན་པོ་ཞེ་པོ་ཅིག་དང་། ལྷག་དོན་དུ་ཡ་ཨ་ནི་འཛིན་སྐྱོང་དབུ་ཁྲིད་དཔལ་ལྡན་མཁས་དབང་བློ་བཟང་སེང་གེ་མཆོག་མི་མང་གི་ཚད་མཐོ་པོ་ཅིག་རྒྱབ་སྐྱོར་གནང་བཞག་པ་འདི། ང་ཚོའི་ཨ་ནི་ཅིག་བོད་རིགས་སྤུན་ཟླ་ཡོངས་ཀྱིས་དུས་ནམ་ཡང་ཅིག་ནག་པོ་ཅིག་ལ་ངོས་འཛིན་ཞུ་ཐུབ་ཀྱི་མེད་པ་ཡིན་ཙང་། ད་རེས་ཀྱི་ཁ་མཆུ་འདི་ཐོག་ལ་ཡ་ཡང་བསྐྱར་བསྐྱར་ཞིབ་ཅིག་འགྲོ་དགོས་དེ་གལ་ཆེན་པོའི་ནང་ཆེན་པོ་ཅིག་རེད་མ་གཏོགས་ཅིག་ལ་ཡ་ད་དེ་འདྲའི་མི་མང་གི་འདོད་བློ་ཁེངས་ཀྱི་མི་འདུག་ང་ཚོ་འདོད་བློ་ཁེངས་མ་སོང་ཟེར་ད་དེ་ཞོག་ཞོག་ལབ་པ་ཡིན་ན། ཨ་ནི་འདི་ཏག་ཏག་རྩ་བ་ཉིད་ནས་རྣམ་དཔྱོད་ཡོད་པའི་སྐད་ཆ་ཅིག་དང་རྩ་བ་ཉིད་ནས་འགྲིག་མ་སོང་། ང་རང་ཚོ་བསྟན་དགྲ་རྒྱ་དམར་དམར་པོའི་གཞུང་ལ་ཡ་ཁ་གཏད་བཅག་གི་ཡོད་ཟེར་ལབ་ཀྱི་ཡོད་རེད། དོན་དག་ངོ་མ་ཅོལ་གཅིག་ལ་ཡ་ད་ལྟ་དེ་རབ་གསལ་སྤེན་པ་ཚེ་རིང་ནག་རིལ་མི་གཅིག་ལ་ཡ་ཁ་གཏད་བཅག་མ་ཐུབ་པ་བྱས་ནས། ད་ལྟ་འདི་འདྲའི་གི་ཨ་ནི་ཅིག་སྤྱི་དམངས་སྤོམ་ཅིག་བཞག་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་དཔེ་ཆ་བཞག་པ་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་བོད་མི་ཡོད་དོ་ཅོག་རང་བཙན་ལག་དེབ་བསྡུ་དགོས་ཀྱི་ཡོད། ཨ་ནི་ཕྱི་རྒྱལ་ཡུལ་གྲུ་དེ་བ་ལ་ཆ་བཞག་པ་ཡིན་ན་ཌོ་ལར་90་ག་ཚོད་ཅིག་སྤྲད་དགོས་ཀྱི་ཡོད་རེད། ད་རྒྱ་གར་ནང་ལོགས་ད་ག་ནང་བཞིན་དེ་ལས་ད་ཉུང་གི་ཡོད་རེད་བ། ཅིག་གནས་སྟངས་དེ་འདྲ་ཅིག་འདུག་གི་ཡོད་རེད། ད་ད་ལྟ་དེ་རྣམ་རྒྱལ་ཚེ་སྐྱིད་ཟེར་ཡ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་སྒོར་མོ་100000་ཟ་མ་སེམས་ཅན་སྤྲད་དགོས་ཡ་དེ་འདྲས་ཨ་ནི། སྒྲིག་འཛུགས་བཅས་ནས་ཡང་མི་སྒེར་བ་དེ་འདྲའི་ཨ་ནི་སྐྱེ་དམན་གསོན་འདྲེ་གཅིག་ལ་ཡང་སྒོར་མོ་100000་ཟ་མ་ཙམ་སྤྲད་དགོས་ཡ་དང་། རབ་གསལ་ཐུག་པ་གཅིག་གིས་ཨ་ནི་མི་ངན་ནག་རིལ་གཅིག་གི་རྐུབ་ལ་ཡ། ཨ་ནི་བཙན་བྱོལ་བོད་མི་གི་སྒྲིག་འཛུགས་མ་ལག་བཅས་པ་དེ་ནག་པོ་ཆགས་ཀྱི་འདུག་དེ་བལྟས་པ་ཡིན་ན། ཨ་ནི་དེ་རྩ་བ་ཉིད་ནས་འགྲིག་ཐབས་མེད་པ་ཅིག་དང་རྩ་བ་ཉིད་ནས་ངོས་ལེན་ཞུ་ཐབས་མེད་པ་ཅིག་རེད། དེ་ད་རེས་ཀྱི་འཛིན་སྐྱོང་བཀའ་ཤག་ནས་མིན་ནས་ཡིན་ནའི་དེ་འདྲས་ཀྱི་ཨ་ནི་ཅིག་ད་ལྟ་དེ་གསལ་བསྒྲགས་བཏང་བཞག་པ་དེ། ད་རྩ་བ་ཉིད་ནས་ང་ཚོ་བོད་རིགས་རྒྱ་ཆེ་མི་མང་གི་དུས་ནམ་ཡང་ཅིག་ལ་ཡ་ད་ངོས་ལེན་ཞུ་ཐུབ་པ་མ་སོང་ལ་ཡ། སྤེན་པ་ཚེ་རིང་ནག་རིལ་ཨ་ནི་མི་གཅིག་ལ་ཡ་ཨ་ནི་འདི་འདྲས་ཀྱི་ཨ་ནི་ཁོ་ལ་རྒྱལ་ཁ་ཐོབ་པ་དང་ཨ་ནི་ད་ག་ནང་བཙན་བྱོལ་བོད་མིའི་སྒྲིག་འཛུགས་མ་ལག་བྱས་པ་འདི་ཨ་ནི་ནག་པོ་ཆགས་བྱས་འདུག་ཟེར་སྤྱི་དམངས་སྤོམ་ཞིག་བསྡད་པ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་ཐབས་མེད་པ། འོ་དེ་ཡིན་དུས་ད་དེ་ང་རང་ཚོ་ཨ་ནི་འོ་ད་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། ད་ལས་འགུལ་སྤེལ་དགོས་ཀྱི་ཡོད་རེད་མ་གཏོགས་ཅི་ལ་དེ་ཨ་ནི། བཀའ་ཤག་གི་འདོད་བློ་ཁེངས་མ་སོང་། མི་མང་གི་འདོད་བློ་ཁེངས་མ་སོང་། ད་ཞོག་ཞོག་ལབ་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་ང་ཚོ་གི་མཐའ་གཅིག་ཏུ་ང་རང་ཚོ་གི་ད་དེ་ཨ་ནི་དེ་གཅིག་གོ་གདོང་ལེན་བྱས་བྱས་ད་ང་ཚོ་ཡང་བསྐྱར་འགྲོ་དགོས་ཀྱི་ཡོད་རེད། གོམ་པ་དང་པོ་རྒྱབ་དགོས་ཀྱི་ཡོད་རེད་ཟེར་ནས་ཞུ་གི་ཡིན།